ཡོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དམིགས་བསལ་གྱི་ཁ་ལ་ལ་ལ་ཡོ། ཁ་སང་ངས་ཀི་རིམ་ཅིག་མངགས་ཡོད། ཨ་ནི་བོད་པ་ཅིག་ཀི་རིམ་རེད། ཨ་ནི་ཀི་རིམ་འདི་སྐད་གྲགས་ཞེ་པོ་འདུག་ར། འདི་ཉོས་དེ་ལ་ཡོ། མང་པོ་དཔེ་གོ་སོང་། ག་བ་སོང་གོ་སོང་། བི་ཌི་ཡོ་དེ་འདྲ་དཔེ་མཐོང་སོང་ཡོ། ཨ་ནི་ཀི་རིམ་འདི་ཡག་པོ་དཔེ་འདུག་ལ། ཨ་ནི་ང་རང་མངགས་ཡིན། ད་ལྟ་ཉི་མ་ལྔ་ཙམ་འགྲོ་སོང་ང་རང་བྱུགས་ནས་ཡོ། ཨ་ནི་དགོང་དག་རུ་མང་ཆེ་བ་དགོང་དག་རུ་བྱུག་གི་ཡོད། ཨ་ནི་ཀི་རིམ་འདི་ག་རེ་ལབ་པ་ཡིན་ན། ཀི་རིམ་འདི་མིང་ལ་གངས་ལྷ་མེ་ཏོག་གངས་ལྷ་མེ་ཏོག་ལབ་དེ་རེད། ཀི་རིམ་འདི་སྐད་གྲགས་ཚ་པོ་ཞེ་པོ་འདུག་ར། མང་པོ་དཔེ་གོ་སོང་། ད་བོད་པ་བ་ཅིག་ཅིག་བྷི་རེན་ཌི་རེད་ཤག་ཨ་ནི་ང་རང་ཡིས་ཅིག་ཊ་རའི་བྱེད་མཁན་འགྲོ་སོང་ར། འདི་ཨོར་གེ་ནིག་ཕེ་སི་ཀི་རིམ་ལབ་འདུག་ར། འདི་ལ་ག་རེ་འདུག་ན་དམིགས་བསལ་གྱི་ཞག་ཞེ་པོ་འདུག་མོ་ཡིས་ཅུ་རའི་ཛར་ལབ་ར། མོ་ཡིས་ཅུ་རའི་ཛར་ཞེ་པོ་འདུག་ཨ་ནི་ཅིག་ག་ར་དྲི་མ་ཞིམ་པོ་འདུག་ར། ཡོད། དྲི་མ་ཞིམ་པོ་འདུག་ར། འདི་ཀ་ལར་ལྟ་བ་ཡིན་ན། ད་ཁྱེད་རང་ཚོ་ཀ་ལར་ལྟ་བ་ཡིན་ན་ཀ་ལར་འདི་འདྲ་ཞིག་འདུག་ཡོ། ཨ་ནི་དྲི་མ་དཔེ་ཞིམ་པོ་འདུག་ར། དམིགས་བསལ་གྱི་ཀི་རིམ་མང་ཆེ་དྲི་མ་ཞིམ་པོ་ཡོད་ན་ནི་བྱུག་ར་བྱུག་དོ། ཨ་ནི་ཅིག་ལ་མོ་ཡིས་ཅུ་རའི་ཛར་དཔེ་ཡག་པོ་འདུག་འདི་ལ་དམིགས་བསལ་གྱི་ག་རེ་འདུག་ལབ་ན་ཡོད་དེ་ནང་ཨིན་གྷི་རི་ཌི་ཡེན་སི་དེ་དཔེ་གལ་ཆེན་པོ་རེད་ཡོ། ཨིན་གྷི་རི་ཌི་ཡེན་སི་དེ་ག་རེ་འདུག་ལབ་ན་ཨ་ལོ་ཝེ་ར་ཨེགས་སི་ཊེག་རེད་ཤག་ར། ཨ་ལོ་ཝེ་ར་འདུག་བི་ཊ་མིན་སི་འདུག་ཨ་ནི་བི་ཊ་མིན་ཨི་འདུག་ཨ་ནི་ནིམ་ཨོའིལ་ཨེག་སེ་ཊ་ར་བྲིས་ཤག་འོ་དེ་ཡོ། ཁ་ལ་ཅིག་དེ་ཨོར་གེ་ནིག་ཊའིབ་རེད་ཤག་ར། ཨ་ནི་ཅིག་སའིཌ་ཨི་ཕེག་མེད་པ་བྱས། ད་འོ་དེ་འདྲ་རེད་འདུག་ད་དེ་ང་བྱུགས་ནས་ཉི་མ་ལྔ་ཙམ་འགྲོ་སོང་། ཨ་ནི་མོ་ཡིས་ཅུ་རའི་ཛར་དེ་ངའི་གདོང་པ་ལ་དཔེ་ཡག་པོ་བསྡད་འདུག་ར། ཨ་ནི་ངས་ད་དུང་མཉམ་དུ་གཞན་པ་ཅིག་འདུག་ར། ཨ་ནི་འདི་ག་རེ་འདུག་ལབ་ན་འདི་ཕེ་སི་པེག་རེད་ཤག་འདི་གངས་ལྷ་མེ་ཏོག་ཕེ་སི་པེག་དེ་ལྟ་བ་ཡིན་ན་ར། ཨ་ནི་གཉིས་འདུག་ཆུང་བ་ཅིག་ད་ཆེ་བ་ཅིག་འདི་ག་རེ་འདུག་ལབ་ན་ཨོར་གེ་ནིག་ཕེ་སི་པེག་བྱས། ཨ་ནི་འདི་འདིར་ཤག་འདི་པའུ་ཌར་བེ་སི་རེད་ཤག་པའུ་ཌར་བེ་སི། ད་འདི་སྟོན་དགོས་པ་འདི་སྟོན་ཅིག་དེ་རྩམ་པ་རུ་ཡོད། ཀ་ལར་དེ་རྩམ་པ་ཊའིབ་རུ་འདུག་ད། པའུ་ཌར་བེ་སི་རུ་རེད་ཤག་ད་འོ་དེ་ལ་ཁྱེད་རང་ཚོ་ཡོད། འོ་མ་སྤྲད་ན་འགྲིག་ཤག་ཨ་ནི་ཞོ་བྱིན་ན་འགྲིག་ཤག་ཨ་ནི་ཧ་ནི་མཉམ་དུ་བྱིན་ན་འགྲིག་ཤག་ད་འོ་དེ་གི་མི་དེ་ཁ་ལོ་ཕེ་སི་པེག་དེ་བྱུགས་པ་ཡིན་ན་ཡང་དེ་ག་རེ་ཁེ་ཕན་འདུག་ལབ་པ་ཡིན་ན། ཨ་ནི་ཨེ་ལར་ཇི་འགྲོ་ཏོ་ཁ་ཤས་གདོང་པ་ཟ་ད་རྒྱག་དེ་ཡ་འགྲོ་ད། ཨ་ནི་ཨིན་ཕེག་ཤན་ཆགས་རྒྱུ། ཨ་ནི་འབུར་ཏོ་དང་དེ་ཚོ་ལ་ཕན་གྱི་འདུག་ཨ་ནི་black and white heads ལབ་དེ་རེད་ཡོ། ཨ་ནི་དེ་ཤམ་ཏོ་ཡིན་ནི་ཅིག་ཐལ་བ་དང་མང་པོ་ཆགས་འདུག་ག་ལ། དེ་ཕེ་སི་པེག་དེ་བྱུག་དུས་གདོང་པ་གང་ཚ་གཙང་མ་གཙང་རྐྱང་བཟོ་གི་འདུག་ར། འདི་ནེག་སི་དེ་ཅིག་བྱུག་ད་ར། གོ་ན་མོ་ཡིས་ཅུ་རའི་ཛར་ཡག་པོ་ཆགས་ར། ཨ་ནི་གངས་ལྷ་མེ་ཏོག་ཀི་རིམ་ཅིག་འདུག་དེ་གལ་སྲིད་ཡོ་ཁྱེད་རང་ཚོ་ཞོགས་ཀས་བྱུག་ཡ་ཡིན་ན། ད་ཞོགས་ཀས་བྱུག་ཡ་ཡིན་ན་ཡིན་གཅིག་མིན་གཅིག་ཡོ། ཨ་ནི་ཁྱེད་རང་ཚོ་དེ་སན་སི་ཀི་རིན་དེ་མཉམ་དུ་བྱུག་རོགས་བྱེད་ལབ་ཡ་ར། ག་ལབ་ན་ཡང་དེ་མོ་ཡིས་ཅུ་རའི་ཛར་ར། ཨ་ནི་ཡང་མོ་ཡིས་ཅུ་རའི་ཛར་ལ་དེ་སན་པྲོ་ཊེག་ཤན་དེ་པྲོ་ཊེག་ཤན་ཡོད་མ་རེད་ཡོ་དེ་ལ། མོ་ཡིས་ཅུ་རའི་ཛར་ཡིན་དུས་ག་ལ་ཨ་ནི་ཁྱེད་རང་ཚོ་སན་སི་ཀི་རིན་དེ་གཅིག་མིན་གཅིག་བྱུག་རོགས་བྱེད། ཕྱི་ལོགས་འགྲོ་དུས་ག་ལ་ཡ། ད་གཞན་པ་ཡོད་དེ་ཁྱེད་རང་ཚོ་ནང་བསྡད་དུས་ཡིན་ན་མོ་ཡིས་ཅུ་རའི་ཛར་བྱུག་དཔེ་ཡག་པོ་འདུག་ར། དེ་ད་ང་ད་ལྟ་བྱུག་ཡ་ཡིན་དེ། དང་པོ་འདི་བྱུག་ཡ་ཡིན། ཕེ་སི་པེག་དེ་ཡོད། དེ་ནི་ངས་བྱུག་དེ་ཡོད་རེད། དེ་ཕེ་སི་པེག་དེ་ཕར་སི་ཊི་ཊའི་བྱས་ཡིན། བྱུག་བྱས་སྟོན་དགོས་ཁྱེད་རང་ཚོ་ལ་ག་འདྲ་བྱུག་འདུག་ཡ་ཡ། དེ་པའུ་ཌར་བེ་སི་ར། ཐུར་མ་གཅིག་མང་པོ་བྱུག་མ་ད། ཐུར་མ་གཅིག་ཏག་ཏག་རེད་ཡོད། གདོང་པ་གཅིག་བྱུག་ཡ་ར། འུ་ཆི། ད་འོ་མ་དེ་ལྟ་བ་ནི་ངས་འོ་མ་དེ་གམ་སོང་སི་བླུགས་ཡོད་མ་རེད། ག་ཕྱིན་ལབ་པ་ཡིན་ན་ཡང་དེ་སླ་བོ་བླུགས་སོང་ན་གདོང་པ་པུ་ར་མ་ཚར་འདུག་ད་དེ་ཆུ་འགྲོ་མ་ཚར་འདུག་ར། དེ་ཅིག་མཐུག་པོ་བཟོས་ར། འོ་ཕྱིན་དེ་དེ་གམ་ཞིག་ལེན་ར། ཨོ་ཁེ། ཁ་ཐུག་དེ་ཕར་བརྒྱབ། ཡང་དེ་ནང་ལ་ཆུ་མ་ཁྱེར་བ་བྱས་ལ། ཆུ་ཁྱེར་སོང་ན་ཡང་སླ་བོ་བུ་ཆགས་འདུག་ནང་ལོགས་ལ། འདུག་སེ་འདུག་སེ། ད་འདི་ག་ལ་ཨིན་གྷི་རི་ཌི་ཡེན་སི་འདི་ནང་ལ་ཨིན་གྷི་རི་ཌི་ཡེན་སི་ག་རེ་འདུག་ལབ་ན་ཡོ། སེན་ཌལ་ཝུཌ་ག་སེན་ཌལ་ཝུཌ་འདུག་ར། ཨ་ནི་མཉམ་དུ་ནིམ་འདུག་སེན་ཌལ་ཝུཌ། ཨ་ནི་ནིམ། ཨ་ནི་གྷི་རིན་པི་སི་ལབ་དེ་ཨེག་སི་ཊ་ར་འདི་འདུག་ར། ཨ་ནི་འདི་དེ་འདྲ་འདུག་རེད་ཤག་སྐར་མ་15 20་གདོང་པ། བྱུག་ཚར་རྗེས་ནས་ཡང་སྐར་མ་15 20་བཞག་འདི་ནེག་སི་གདོང་པ་བཀྲུ་ཡ་རེད་ཤག་འདི་ཧབ་ཏ་གཅིག་ཐེངས་མ་གཉིས་ཕྱིན་ན་འགྲིག་ཤག་དེ་འདྲའི་རུ་བེ་སི་དེ་འདྲའི་རུ་བཟོས་རོགས་འདི་སྟེ། ཕེ་སི་པེག་དེ་ཡང་འདྲའི་རུ་བྱུག་དོ་ཡ། མིག་ས་དེ་མིག་ལ་བྱུག་མི་འདུག་ཡ། མིག་སའིཌ་སའིཌ་དེ་ལ་འདྲའི་བྱུག་ཡ་ཆོག་ང་ད་ལྟ་དེ་གངས་ལྷ་མེ་ཏོག་ཁྱེད་རང་ཚོ་མངགས་པ་ཡིན་ན་ར། ཨ་ནི་སྒོར་མོ། གངས་ལྷ་མེ་ཏོག་ཀི་རིམ་དེ་ལ་སྒོར་མོ་380་རེད་ཤག་ཨ་ནི་ཕེ་སི་པེག་དེ་ལ་སྒོར་མོ་380་རེད་ཤག་ཨ་ནི་ཁྱེད་རང་ཚོ་གི་ནམ་བར་ཡིན་ད་རེ་སྤྲད་ཤག་འོ། ཨ་ནི་ཁྱེད་རང་ཚོ་དགོས་ཡོད་ངེས་དེ་ཡོད་ཡིན་ན། ཨ་ནི་ཁྱེད་རང་ཚོ་ནམ་བར་དེ་ཀོན་ཊེག་བྱེད་དང་། ཨ་ནི་ཁོང་ཚོ་གི་ཀི་རིམ་དེ་ཁྱེད་རང་ཚོ་ལག་པ་ལ་བསྐུར་བསྐུར་རེད། ཨ་ནི་ཁོང་ཚོ་ད་དུང་ཨིན་སི་ཊ་ཕེ་སི་བུག་ལ་གངས་ལྷ་མེ་ཏོག་ནས་ཊའིབ་བྱས་ཏེ་ཕེ་སི་བུག་གི་ཐོན་གྱི་རེད། དེ་ན་མི་མང་པོ་ཅིག་གིས་བི་ལབ་ཡོད་རེད། ཀི་རིམ་ཡག་པོ་འདུག་ལབ་ནས། ང་གཅིག་པུ་མ་རེད་ཡ། མི་མང་པོ་ཅིག་གིས་ལབ་ཤག་ངེད་ཀྱིས་འོ་དེ་ཚོ་བི་ལྟ་ཡིན་པ། ཕེ་སི་བུག་ནང་མཐོང་སོང་འོ་དེ་ཚོ། ད་འགྲིག་གོ་ཞིག་འདུག་གམ། འདི་ཡོད་ཤག་ར། ཨ་འདི་སྐར་མ་15 20་བཞག་རེད། ཨ་འདི་ནེག་སི་གདོང་པ་བཀྲུས། ཨ་ནི་ག་ཅི་རེད་ལབ་ན། ཨ་གང་ན་མེད་དུ་ཀྲིམ་འདི་བྱུག་ཡ་རེད། གདོང་པ་མོ་སེ་སེ་ཡག་པོ་ཆགས་ཡ་ཆེད་དུ་འདི་བྱུག་ཡ་རེད། དེ་དང་ཧབ་ཏ་གཅིག་ཅིག་བྱུག་དེ་གདོང་པ་ཡག་པོ་ཆགས་ཡོད་དེ། གློ་ཡག་པོ་རེད་གདོང་པ་ཡ། ཨོ་ད་སྐར་མ་20་བཞག་ཡ་རེད། སྐར་མ་15 20་བཞག་ཨ་ནི་ངས་སྟོན་གོ། ཨོ་ད་ད་ལྟ་དེ་སྐམ་རེད་འདུག་ཡ། དེ་གང་ཚ་སྐམ་པོ་སྐམ་པོ་ཆགས་ཚར་ཤག་ཨ་ནི་ཁ་ཤས་ཅིག་ལྷག་འདུག་སྟེ། དེ་ཚོ་ཏོག་ཙམ་ཅིག་ལྷག་ཤག་ངས་ཏོག་ཙམ་ཅིག་ལའིཊ་ཚ་དྲགས་ས་རེད། དེ་ག་དང་ཏོག་ཙམ་ཅིག་མཐུག་པོ་བྱུང་ན་འགྲིག་ཤག་གདོང་པ་ཁོ་རང་ད་འདི་ཚོ་ཁོ་རང་གད་མོ་ཅིག་འདུག་ཞེ་དྲག་ཞེ་དྲག་ཤོར་ཡོད་མ་རེད། གདོང་པ་དེ་ཚོ་ཏག་ཏག་བཞག་འོ་ད་གད་མོ་ཞེ་དྲག་མ་ཤོར་རོ། ཧ་ལས་ན་འདི་རོ་ཕེ་སི་པེག་རོ། ཨོལ་མོ་སི་ཨོལ་མང་པོ་ཅིག་སྐམ་ཚར་ཤག་ཐོད་པ་སའིཌ་གྲོད་པ་བ་དེ་སའིཌ་དེ་སའིཌ་པ། དེ་ནས་གདོང་པ་བཀྲུ་ཡ་ཡིན། ལ་བ་ས་ར་ཅིག་ཅང་ཀུ་རུ་ཆགས་སི། གདོང་པ་ཅང་ཀུ་རུ་ཆགས་སི། དེ། གདོང་པ་གཙང་མ་ཆགས་འདུག་མི་འདུག་ཁྱེད་རང་ཚོ་ལྟ་རོགས་བྱེད། ད་ཀྲིམ་གཅིག་བྱུག་ར། ཀ་ལར་ཡང་སྙིང་རྗེ་མོ། ད་དེ་མོ་ཡི་ཅི་ར་ཡི་ཛར་ཡོད་ད་ཡག་པོ་དཔེ་ཡོད་ད་དེ། མ་དྲི་མ་ཡོད་བཞིན་པ། འདི། ཨ་ལོ་ཝེ་ར་བ་ཅིག་དྲི་མ་དཔེ་དེ་ཚོ་གར་པོ་དུ་ཡོད། དྲི་མ་ཞིམ་པོ་ཤུ། ཅིག་མཉམ་དུ་པར་ཕིའུམ་གོ་ཅིག་དྲི་མ་བི་ཐུ་རོ། གདོང་པ་ཅིག་ལྟ་བ་ཡིན་ན་ཁྱེད་རང་ཚོ། གདོང་པ་ད། ད་འདི་ཅིག་བྱུག་རོ། ཨ་ནི་ཉལ་རེད་ལེ། སི་ལིབ་ཊའིཊ་བྱེད་ཡ་རེད། ཁྱེད་རང་ཚོ་གལ་སྲིད་དེ་ཉི་མའི་གུང་བྱུག་པ་ཡིན་ན་ད། ཁྱེད་རང་ཚོ་ཉིན་གུང་ཉི་མ་བ་མི་ཤེས། འདི་བྱུག་ཚར་རྗེས་ནས་ཕྱི་ལོགས་འགྲོ་ཡ་ཡིན་ན། འདི་བྱུག་འདི་ཡོད་ལ་བྱུག་ན་དེ་ཅིག་སན་པྲོ་ཊེག་ཤན་ཀྲིམ་ཡོད་རེད་བ། SPF50 60་དེ་ཚོ་ཡོད་རེད་བ། འོ་དེ་ཚོ་བྱུག་ནས་ཁྱེད་རང་ཚོ་ཕྱི་ལོགས་འགྲོ་ན་འགྲིག་རེད། ཡ་ཡ། Thank you. ཚང་མ་ལ་བཱའི་བཱའི།